སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་ལྔ་པའི་ཚེས་པ་17། ཕྱི་ལོ་2019ཟླ་བ་བདུན་པའི་ཚེས་18གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་ལྷག་པའི་ཕྱི་དྲོར་སྲིད་འཛིན་ཌོ་ནལ་ཊམ་གྱིས་ཕོ་བྲང་དཀར་པོའི་ནང་ཕྱི་སྲིད་ལྷན་ཁང་དུ་འཚོགས་པའི་ཆོས་དད་རང་དབང་གི་ཚོགས་ཆེན་དུ་མགྲོན་འབོད་བྱས་པའི་དཀའ་སྡུག་འཕྲད་མྱོང་མཁན་ཚོར་ཐུག་འཕྲད་གནང་ཡོད་པ་དང་། སྲིད་འཛིན་གྱི་ཆོས་དད་རང་དབང་ནི་རང་དབང་གི་རྣམ་གྲངས་མང་པོ་ཡོད་པ་ནང་ནས་གཙོ་བོ་དེ་ཆགས་ཡོད་ཅེས་གསུངས་འདུག་མཇལ་འཕྲད་གནང་པའི་ཁོངས་ནས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་མཇལ་འཕྲད་བྱུང་ཡོད་པ་རེད། Inside the Tibet need the American support, please. You support His Holiness Dalai Lama. Support, yeah. Yeah. His Holiness Dalai Lama when come back in Tibet. ཉི་མ་ལྷ་མོ་ལགས་ཀྱིས་བོད་ལ་རྒྱབ་སྐྱོར་ཡོང་བའི་རེ་བ་ཞུས་པ་དང་། སྲིད་འཛིན་གྱིས་གོང་ས་མཆོག་ལ་འཚམས་འདྲི་བསྐུར་འདུག་སྲིད་འཛིན་དང་མཇལ་འཕྲད་གནང་མཁན་ནང་ཡུ་གུར་མཁས་དབང་ཨི་ལམ་ཊོ་ཊི་ཡི་བུ་མོ་ཇེ་ཝར་དང་། ཨི་རག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་ནཱ་ཌི་ཡ་མུ་རཱད་དང་། འབར་མའི་ཡེ་ཤུའི་ཆོས་དཔོན་སོགས་ཡོད་པ་རེད། གཟའ་པ་སངས་ཉིན་ཕྱི་སྲིད་ལྷན་ཁང་དུ་ཆོས་དད་རང་དབང་གི་ཚོགས་ཆེན་གྱི་ཉིན་མཐའ་མའི་སྐབས་སྲིད་འཛིན་གཞོན་པ་མའིག་ཕེན་སི་ཕེབས་ཏེ་གཏམ་བཤད་གནང་ཡོད་པ་རེད། ཆོས་དད་རང་དབང་ཆེད་དུ་བསྐོ་གཞག་གནང་པའི་གཞུང་ཚབ་ཆེན་མོ་སེམ་བྷ་རའུན་བེག་གིས་ཚོགས་ཆེན་འདི་ནི་འཛམ་གླིང་ནང་ཆོས་དད་རང་དབང་གི་ཚོགས་ཆེན་ཆེ་ཤོས་དེ་ཡིན་ཅེས་གསུངས་འདུག་ཡེ་ཤུའི་གདན་ས་ཝེ་ཊི་ཀན་དུ་ཆེད་གཏོང་གནང་པའི་ཨ་རིའི་གཞུང་ཚབ་ལྕམ་ཁ་ལིས་ཊ་གིང་རིཆ་གིས་ཚོད་དཔག་བྱས་པ་ལྟར་ན། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མའི་མ་འོངས་ཡང་སྲིད་ངོས་འཛིན་བྱེད་རྒྱུར་ཐེ་བྱུས་བྱེད་རྒྱུ་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གོང་ས་སྐུ་ཕྲེང་15པའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ཐད། གཞུང་གིས་ཐེ་བྱུས་མེད་པར་ཆོས་དད་ཅན་གྱི་སྤྱི་ཚོགས་གཞན་ལྟར་བོད་པའི་སྤྱི་ཚོགས་ཀྱིས་ངོས་འཛིན་དང་དད་མོས་བྱེད་ཐུབ་རྒྱུར་ནན་སྐུལ་གསལ་པོ་བྱེད་དགོས་ཞེས་གསུངས་སོང་། Should be able to select and revere their religious leaders without government interference. ད་དུང་གཞུང་ཚབ་ལྕམ་གིང་རིཆ་གིས་རྒྱ་ནག་རྒྱལ་སྤྱིའི་སྡིངས་ཆའི་སྟེང་ཐོན་བཞིན་ཡོད་ཀྱང་། ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུའི་གནས་སྟངས་ཞན་པོ་ཡོད་པའི་ཁར། སྡུག་ཏུ་འགྲོ་བཞིན་ཡོད་རེད་ཅེས་ཚོགས་ཆེན་གྱི་ཉིན་གཉིས་པར་གསུངས་སོང་། ཚོགས་ཆེན་གྱི་ཉིན་གཉིས་པའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་བོད་སྐད་ཐོག་གཙོ་བོ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་བསྒྲུབས་པ་དང་། རྒྱ་ནག་གཞུང་གིས་མཐར་ཁོང་བཙོན་ཁང་ནང་དུ་སྐུ་བཀྲོངས་པར་བརྟེན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རིན་པོ་ཆེའི་སྐུ་ཚེ་ལས་བོད་ནང་ཆོས་དད་རང་དབང་མེད་པ་ཤེས་ཐུབ་རྒྱུ་རེད་ཅེས་གསུངས་སོང་། ཉི་མ་ལྷ་མོ་ལགས་ཀྱིས་བཅོས་མིན་གྱི་ཚོར་སྣང་ཆེན་པོའི་སྒོ་ནས་ཆོས་དད་རང་དབང་གི་ཚོགས་ཆེན་སྟེང་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་འོག་དཀའ་སྡུག་འཕྲད་མཁན་གྱི་བོད་ཀྱི་སྤྲུལ་སྐུ་ཞིག་གི་ནང་མིའི་ཕྱོགས་ནས་རྒྱབ་སྐྱོར་འཚོལ་ཡོད་པ་རེད། ཚོགས་ཆེན་དུ་བྱང་ཨ་མི་རི་ཀའི་ཁུལ་གྱི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས་ཕེབས་འདུག་དེའི་སོ་ར་གོ་སྐབས་དེ་ལེན་བྱས། ང་ཚོས་ལེན་པ་དང་མཉམ་དུ་ལ་ང་ཚོ་རྒྱ་ཆེ་སའི་དཀའ་ངལ་དེ་ང་ཚོས་ཤེས་དགོས་ཐུབ་པ་བྱེད་དགོས་འདུག་བསམ་གྱི་ཡོད། ཆོས་དད་རང་དབང་གི་ཚོགས་ཆེན་གྱི་ནུས་པའི་སྐོར་ལ་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་གཞོན་པས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་གནད་འགག་ཆེན་པོ་ཚོར་བའི་ཆོས་དད་རང་མོས་ཀྱི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཕར་འཁྱེར་ཅིག་རྒྱལ་སྤྱིའི་སྡིངས་ཆ་གཞུང་ཁག་མཉམ་དུ་བསྡུར་ཐུབ་ཡ་དེ་ཨ་མི་རི་ཀའི་ནུས་པ་གསར་པ་ཅིག་བཏོན་ཐུབ་པ་འདི་ཕལ་ཆེར་བག་ཆགས་ཆེན་པོ་ཅིག་ཆགས་འགྲོ་བཞིན་ཡོད། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་གསར་པར་ལྕམ་ལི་ཡན་འོས་འདེམས་བྱུང་བར་འཚམས་འདྲི་གནང་འདུག་འཚམས་འདྲིའི་གསུང་འཕྲིན་ནང་ཡུ་རོབ་སྤྱི་མཐུན་གྱིས་རྒྱལ་ཁབ་རེ་རེའི་ཁེ་ཕན་ལས་ལྷག་པར་རྒྱ་ཆེ་བའི་བདེ་དོན་དང་ཞི་བདེ་སྲུང་སྐྱོབ་གནང་བར་བསྔགས་བརྗོད་གནང་བ་དང་། ཡུ་རོབ་སྤྱི་མཐུན་ལྟ་བུ་ཨ་ཧྥེ་རི་ཀ་དང་ལེ་ཏིན་ཨ་མི་རི་ཀ། ཨེ་ཤི་ཡ་སྤྱི་མཐུན་བཟོ་ཐུབ་པའི་ཕུགས་བསམ་བཅངས་ཡོད་ཅེས་གསུངས་འདུག་ལ། ལྕམ་ལི་ཡན་ཡུ་རོབ་ལྷན་ཚོགས་ཀྱི་བུད་མེད་ཚོགས་གཙོ་ཐེངས་དང་པོ་གནང་རྒྱུ་ཡིན་པར་༸གོང་ས་མཆོག་གིས་འཚམས་འདྲི་གནང་འདུག་གཟའ་ཕུར་བུའི་ཉིན་ཡུ་རོབ་གྲོས་ཚོགས་ཀྱིས་ཧོང་ཀོང་གཞུང་གི་དོགས་ཡོད་ཉེས་ཅན་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་དེ་གཞུང་འབྲེལ་ཐོག་ནས་ཕྱིར་འཐེན་བྱེད་དགོས་ཞེས་པའི་གྲོས་ཆོད་བཞག་སྟེ། ཆུ་ཚོད་ཁ་ཤས་ཀྱི་ཕྱིན་པའི་རྗེས་ལ་རྒྱ་ནག་གཞུང་གིས་དེ་ནི་རྨོངས་པ་དང་ཕྱོགས་ལྷུང་གིས་ཁེངས་ནས་གྲོས་ཆོད་བཞག་པ་ཡིན་ལུགས་སྐྱོན་བརྗོད་བྱས་འདུག 我们对此是强烈不满、坚决反对的。 ཡུ་རོབ་སྤྱི་མཐུན་གྱི་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་འཆར་དེ་ལ་བརྟེན་ཧོང་ཀོང་གི་མི་ཚོར་ཆབ་སྲིད་ཀྱི་རྒྱུ་མཚན་གང་ཞིག་གི་རྐྱེན་གྱིས་རྒྱ་ནག་ལ་རྩིས་སྤྲོད་བྱེད་ཉེན་ཡོད་པ་སེམས་ནང་འཇིགས་སྣང་བསླངས་ཡོད་ཅེས་བརྗོད་ཡོད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གནས་དབྱུང་གཏོང་རྒྱུའི་གྲོས་འཆར་ཞིག་གྲོས་ཚོགས་འོག་མའི་མངའ་སྡེ་ཊེག་སཱས་ཀྱི་དམངས་གཙོ་ཚོགས་པའི་འཐུས་མི་ཨལ་གྷི་རིན་གྱིས་ངོ་སྤྲོད་གནང་ཡོད་ཀྱང་། འོས་ཤོག་ལ་རྒྱབ་སྐྱོར་མེད་པ་332དང་རྒྱབ་སྐྱོར་ཡོད་པ་95བྱུང་སྟེ་ཕམ་ཉེས་བྱུང་འདུག་གྲོས་ཚོགས་འོག་མའི་ནང་སྲིད་འཛིན་གནས་དབྱུང་གཏོང་རྒྱུའི་གྲོས་འཆར་ལ་འོས་ཤོག་འཕེན་ཐུབ་ཡོད་ཀྱང་། དམངས་གཙོ་ཚོགས་པའི་འཐུས་མི་མང་བས་གནས་དབྱུང་གཏོང་རྒྱུར་རྒྱབ་སྐྱོར་མ་བྱས་པར་སྤྱི་མཐུན་ཚོགས་པའི་འཐུས་མི་དང་མཉམ་དུ་གྲོས་འཆར་ལ་དགག་པ་བརྒྱབ་ཡོད་པས། འོས་ཤོག་བླུགས་པའི་རྗེས་ལ་སྲིད་འཛིན་གནས་དབྱུང་གཏོང་རྒྱུར་དམངས་གཙོ་ཚོགས་པའི་ནང་ཁུལ་དུ་མཐུན་གྱི་མེད་པ་གསལ་པོ་ཆགས་ཡོད་འདུག་མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།